སྙིང་རྗེ་མོ་འདུག་ད་ཨ་ཆེ་དེ། Pro Max ད་ལོ་ཨ་ཆེ་འདིར་བཞག་གསར་པ། Pro Max དེ་ཚོན་ཁྲ་གསར་ཤོས་ཡག་ཤོས་འདིར་བཞག་ཁོ་ན་ཚོ། ད་ལོ་སྙིང་རྗེ་ཤོས་འདིར་བཞག་ཁོ་ན་ཚོ། ཚང་མ་ཁམས་བཟང་། ད་ང་ཀུ་ཤུ་ནང་སླེབས་འདུག་ཀུ་ཤུ་16སླེབས་འདུག་འོ་འདི་ལྟ་ག་ལེན། རྒྱ་གར་ནང་ཡོད་རེད་ཡོད་མ་རེད་ལ། ད་ག་ལྟ་ག་ལེན། ད་སྐོར་ཞིག་རྒྱབ། འདི་ན་16གསར་པ་དེ། 16 Pro Max 115,900། 256དེ་ལ་སྒོར་མོ་144,900། ཨ་ནི་ཇི་བི་500བྱེད་རྒྱུ་དེ་ལ་164,990། 1 TB ལ་ཇི་བི་1000བྱེད་རྒྱུ་ལ་ནི་18000། 184,900རེད་ཤག Pro Max ད་ལོ་ཨ་ཆེ་འདིར་བཞག་གསར་པ། Pro Max དེ་ཚོན་ཁྲ་གསར་ཤོས་ཡག་ཤོས་འདིར་བཞག་ཁོ་ན་ཚོ། ག་རེ། གསེར་གྱི་ཚོན་ཁྲ་བཟོ་ཞུ་དོ། དེ་སྔོན་མ་སྔོན་མ་12རེད་11ཞུ་ཡང་གཅིག་པུ་བཞག་ཨ་ནི་གསར་པ་ག་རེ་འདུག་ལབ་ན་མིག་འདི་རང་འཇགས་མིག་གསུམ་བྱས། ཨ་ནི་ཡག་པོ་འདུག་དེ་ཟུར་དེ་འདི་བཟོས་བཞག་ཁོ་ཚོས། ཟུར་དེ་འདི་ཐོད་པ་བཟོས་དོ། འདི་ག་རེ་འདུག་ལབ་ཡིན་ན་འདུག་གླིང་བུ་ར། ཀེམ་ར་ཐོན་གྱི་ཡོད། འོ་འདིར་བཞག་དེ། པར་ཆས། འོ་འདིར་བཞག་ཛུམ་ཡར་མར་འཐེན་ཡ་བྱས་པ། འོ་འདིར་བཞག་ཟུར་དེ། དེ་འདི་བྱས་ཤིག་ན་ཟུར་དེ་ཡར་མར་འདུག་སྤྲོད་བྱས། འོ་འདིར་བཞག་གཞན་པ་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་གལ་སྲིད་མི་འདུག་ཚོན་ཁྲ་འདི་འདྲ་བཞག 14 Pro Max དེ། 14 Pro དེ་འདིར་བཞག་ཆུང་ངུ་ཆེ། ཆེ་ཆུང་གཟིགས་པ་ཡིན་ན་དེ་ཆུང་ད། ཚོན་ཁྲ་འདི་འདྲ་ཞིག་དེ་14 Pro དེ། ནི་14 Pro དེ་གོང་ཚད་དེ་ག་ཚོད་འདུག་ལབ་ཡིན་ན་14 Pro་228ཇི་བི་བྱེད་རྒྱུ་དེ་ལ་119,900བྱས། 256བྱེད་རྒྱུ་དེ་129,900། ཇི་བི་500བྱེད་རྒྱུ་དེ་འབུམ་གཅིག་དང་ཇི་བི་འབུམ་གཅིག་དང་དེ་ཁྲི་ལྔ་ཙམ་ཞིག་དང་། 1 TB ལ་འབུམ་གཅིག་དང་ཁྲི་བདུན་ཙམ་ཞིག་ད་ལོ་བ་ཅི་དེ་ཁོ་ན་ཚོ་པར་དེ། དེ་ཚོན་ཁྲ་བྱས་ནང་ལོགས་དེ་A18ལས་ཞུ་དང་འོ་འདིར་བཞག་མགྱོགས་པོ་ཡོད་ལབ་དགོས་ར། འོ་འདིར་བཞག་ཆེ། ཨ་ནི་གློག་དེ་ཡག་པོ་དཔེ་ཡོད་ལབ་ཡོད་གློག་ཁོ་ན་ཚོ་Pro དེ་16 Pro དེ་འདྲ་ཞིག་དེ། མིག་དེ་འདྲ་ཞིག་དམིགས་བསལ་གང་མི་འདུག་འདི་ཟུར་དེ་འདི་འདུག་ད་ལྟ་Pro Max བྱེད་རྒྱུ་བྱོས། གཅིག་པ་གཅིག་རྐྱང་འདུག་དེ། པར་རྒྱག་འགྲོ་ད་དེ། དེ་ལེམ་དེ། པར་རྒྱབ་དུས་དེ་སྟབས་བདེ་བོ་ཟེར། ནམ་རྒྱུན་ང་ཚོ་དེ་གླིང་བུ་ཡོད། ཨ་དོ། ད་དེ་གླིང་བུ་རེད་བ་པར་རྒྱག་དུས། ང་དེ་དོ་ཨ་བུ་ཡོང་། ཨ་ནམ་དེ་ལེམ་མ་གོ་ཆེ་དེ་ལེམ་ཡ་ཤི། དེ་གཅིག་པོ་རེད་གསར་པ་གཞན་པ་མི་འདུག་ཆེ་ཆུང་དེ་འདྲ་འགྲོ་རེད་ཤག་དེ་ཆེན་པོ་དང་། ཨ་ནི་iPhone 16 Plus དེ་ཡིན་པས་ན། 16 Plus་228ནས་འགོ་བཙུགས་འདུག་ཇི་བི། 89,000ཤག 9900། ནས་256ཇི་བི་གཅིག་གྱོ་དེ་99900། ཇི་བི་500ནས་འགོ་བཙུགས་གྱོ་དེ་12000ཟེར་ཤག་ཉིས་སྟོང་ཟེར། 12000ཟེར་ཤག་འདི་རེད་ཤག་དེ་ད་ལྟ་ཚོན་ཁྲ་སྙིང་རྗེ་ཤོས་ཤིག་འདུག་འོ་འདིར། མིག་གཉིས་བྱེད་གྱོ་དེ་རེད་ཤག་མིག་གཉིས་དེ་ཇི་བི་512བྱེད་གྱོ་ལ་སྒོར་མོ་12000ཟེར་ཤག་སྒོར་མོ་10མི་ཤི། མིག་དེ་ད་ལོ་མིག་དེ་མར་རིང་པོ་བཟོས་ར། སྔོན་མ་མིག་དེ་ཕར་རེད་དོ་ཡང་། འདི། འདི་རེད་ཤག་ཆེ། འདི་ཟུར་དེ་པར་ཆས་ལེམ་ཡས་དེ་འདུག་གཞན་པ་གང་ཁྱད་པར་མི་འདུག་ཚོན་ཁྲ་རེད་དེ་སྙིང་རྗེ་མོ་འདུག་དེ། ལག་པ་འཆང་དུས་འཇམ་པོ་འཇམ་པོ་རེད། ཨ་ནི་ཆུང་ངུ་དེ་འདི་འདུག་དེ་ཨའི་ཕོན་16 ཨའི་ཕོན་16ཡོད་ར། 16དེ་འགོ་བཙུགས་དུས་228ལ་སྒོར་མོ་80000ཟེར། 256 ལ་89900། 500 ལ་100000 དང་འདིར་19900། འདིར་ཤག་ཚོན་ཁྲ་སྔོན་པོ་བཟོ་ཞིག་འདུག་སྔོན་པོ་ལབ་རེད། ལྗང་གུ་ལབ་རེད། ག་རེ་སྔོན་པོ་ར་གནམ་གྱི་ཚོན་ཁྲ་བཟོ་ཞིག་མིག་དེ་འདྲ་འགྲོ་ཞིག་འདུག་འདི་ཟུར་དེ་འདུག་པར་རྒྱག་འགྲོ། གཞན་པ་གས་མི་འདུག་དམིགས་བསལ། དེ་ཁོ་གཉིས་ཆེ་ཆུང་འདི་ཆེ་འདུག་འདི་ཆུང་འདུག་པྲོ་པ་ལ་སི་དང་འདི་པྲོ། ཨེ་སེ་སོ་རིས་ལབ་ན་ད་ཅ་ལག་ཆུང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 ་ཡོད་ར། མེ་ག་སེབ་ཅར་ཇར་ལབ་ན་འདི་ལ་ཡོད་ས་རེད། ཅར་ཇར་འདི་ལ་སྒོར་མོ་4500་རེད། ཅར་ཇར་གཉིས་བྱེད་རྒྱུ་དེར་15000། སྣེ་མ་ཁ་པར་གྱི་འདི་ག་རེ། པར་འདི་བླུག་ས་དང་དེ་ཚོ་ལ་གོང་ཚད། ཡག་པོ་ན་ཚོ་སྒོར་མོ་5400་བྱེད་རྒྱུ་མེ་ག་སེབ་ཅར་ཇར་ལས་དེ། ཐག་པ་མགོ་མེད་པ་བྱས། ཐག་པ་ལ་རྡོག་རྡོག་དེ་ང་ཚོ་རིང་པོ་དེ་མེད་པ་བྱས་འདྲེར། དེ་4500། ད་པྲོ་མེག་སི་ནག་པོ་དེ་འདིར་བཞག་ཚོན་ཁྲ། ནག་པོ་ནག་རྐྱང་མར་བཞག་དེ་བཞིན། ག་ལོ་རེད། དེ་འདུག་སེ་དངོས་གནས་ལྟ་ན་ལྗང་ནག་འགྲོ་ཅི་འདུག་སྙིང་རྗེ་མོ་ཞིག་འདུག་ད་དེ་ནག་པོ་དེ་རེད། སི་པེ་སི་ག་རེ། ག་ས། ག་ནམ་ན་ནག་པོ་བྱེད་པ། སི་པེ་སི་གྷི་རེ་མ་ར་ནག་པོ་དེ་རེད། དམིགས་བསལ་གང་ཡང་མི་འདུག་ད། ཁ་པར་ཚང་མ་གཅིག་པ་གཅིག་པ་རེད་ཤག་ལོ་རྟག་པར་ཞེ་གཅིག་དོན་ཁ་ཆེན་མེད་ཤག་དེ་དཀར་པོ་འདུག་དཀར་པོ་དེ་སྙིང་རྗེ་མོ་འདུག་ད་གཙང་མ་མཐོང་འདུག་དཀར་པོ་ཡིན་པས་ན། ཆུང་ངུ་དེ་རེད་ཤག་དེ་ཚོན་ཁྲ་སྙིང་རྗེ་མོ་འདུག་ད། གོང་ཚད་ཚང་མ་གཅིག་པ་རེད་ཤག་རེད་བ། དེ། པྲོ་མེག་སི། གོང་ཚད་གཅིག་པ་རེད་ཤག་ཚོན་ཁྲ་ལོགས་ཀ་མ་ཤི། ད་དེ་འདི་རེད་ཤག་ག་ས། 60 པ་ལ་སི་ཡོད། ནག་པོ་རེད་ཤག་ནག་པོ་ཚོན་ཁྲ་ནག་པོ་བྱས་དེ་བྱས། འཇམ་པོ་རེད་ཤག་འདུག་ལག་པ་ལ་སླེབས་ར་འཇམ་པོ་ཅིག་འདུག་འོད་མ་རྒྱག་མཁན་ཅིག་ཡོད་འོང་འདིར། འདི་འདིར་སྙིང་རྗེ་ལ་འདི་སྙིང་རྗེ་མི་འདུག་ད། སྙིང་རྗེ་མི་འདུག་ཆེ། འདི་ཡག་པོ་འདུག་གཞན་པ་གཅིག་པ་རེད་ཤག་ཚང་མ། འོང་འདིར་ཤག་ད་ལོའི་ཁ་པར་གསར་པ། འོ་ཁོ་ན་ཚོ་སྔོན་མ་གི་15་དེ་འདིར་ཤག་ཟེར། སྔོན་མ་མིག་ཕར་ཀྱོག་ཀྱོག་ར། ད་ལོ་དེ་མིག་རིང་པོ་ཁ་ཐུག་བཟོས་ཤག་དེ། གཞན་པ་དམིགས་བསལ་གང་ཡང་མི་འདུག་སྟེ། 13་དེ་13། མིག་དེ་འགྱུར་བ་རེད་ཤག་ད་ནང་ལོགས་ཏིས་མགྱོགས་སུ་གོ་ར། དེ་འདིར་ཤག་SE ལས་ཅོ་སྔོན་མ་སྔོན་མ་མིག་གཅིག་བྱེད་རྒྱུ་ཤག་འོ་འདི་ལ་གོང་ཚད་50000་ཟེར་ད་ཨ་མོ་ཨའི་ཕོན། ཀུ་ཤུ་དེ་ནི་ཀུ་ཤུ་རང་རེད་གོང་ཆེ་ལོ་ར། འདིར་ཅི་ལས་50000། འོ་ཁོ་ན་ཚོ་ཆུ་ཚོད་འདུག་ད་ཆུ་ཚོད། ཆུ་ཚོད་ད་ལོ་ཐོན་རྒྱུ་དེ་རེད། ཨ་མ་ཝེ་རྫིག་པོ་ཞུ་འདུག་ཆུ་ཚོད་དེ་ལ་14400་རེད། ཨེ་པལ་ཝ་ཆི་ཆུ་ཚོད་གཉིས་འདུག་མ་འདྲ། དུས་ཚོད་དང་ཚང་མ་དང་གཞས་ཉན་དང་། དེ་དེ་རྫིག་པོ་རུ་ཞུ་འདུག་ཨའི་པེཌ་ལ་ཇི་བི་256་བྱེད་རྒྱུ་དེ་ལ་65000་ཙམ་རེད་ཤག་དེ། ཀི་པེཌ་མཉམ་དུ། སྙིང་རྗེ་མོ་འདུག་ཚོན་ཁྲ་ཡང་། ད་ལོ་སྙིང་རྗེ་ཤོས་འདིར་ཤག་ཁོ་ན་ཚོ། སྙིང་རྗེ་ལ་ར་ཚོན་ཁྲ། ཁོ་ན་ཚོ་འདི་སྙིང་རྗེ་མོ་འདུག་ད་ཆེ་དེ། ཨམ་ཅོག་ཉན་འདི་འདུག་དེ། ག་རེ་ཨེར་པོཌ་མེག་སི་ལབ་ཤག་འདུག་དེ། གཞས་ཉན་ཤག་དེ་གོང་ཚད་འཇམ་འདུག་ག་ཚོད་ན་གང་ཤག་ང་ཚོ་ཐག་པ་འདྲ་མ་འདྲ་འདུག་ད་ཐག་པ་བརྗེ་པོ་རྒྱག་ཡ་མེད་ན། ཐག་པ་ཚོན་ཁྲ་ཨའི་ཝ་ཆི་ཉོས་པ་ཡིན་ན། ནི་ཐག་པ་དེ་ཉོས་འདུག་དམིགས་བསལ། ལོགས་ཀ་ལོགས་ཀ་ཚོན་ཁྲ་ག་རེ་ག་ཡོད་ནས། ཐག་པ་འགྱིག་གི་ཐག་པ་འདུག་རས་ཀྱི་ཐག་པ་འདུག་དེ་ཚོ་དེ་ལེན་པོ་ཡོད་ས་རེད་དེ་ཨའི་ཝ་ཆི། ད་ལོ་གསར་པ་དེ། ནི་ཅི་མི་ཤེས། ཚོ་དེ་ཆུ་རྐྱལ་དགའ་བོ་དེ་ཚོ། ཆུ་ནང་ལ་བེད་སྤྱོད་བཏང་ཡོད་ས་ད། Swimming water resistance ས། ཆུ་ནང་ལ་དེ། གོན་ནས་རྦད་དེ་རྒྱ་མཚོའི་གཏིང་འགྲོ་ནས་ལས་འཇུག་གོ་ས་ད། Smart watch། འདི་གསར་པ་འདུག་ད་ཐོན་གསར་པ། ཨེ་པལ་མ་རེད་ཤག་ཨའི་མོ་ལབ་ཤག་ཚོ་ཀུ་ཤུ་རྟགས་ཅན་གྱི་མིག་སྒང་ལ་དེ་ག་ཡ་འདུག་ད་དེང་སང་གསར་པ་དེ་འདུག་པྲོ་མེག་སི་དང་པྲོ་གི་མིག་ལ་ག་ཡ་འདྲ་ཞིག་ཐོན་ཤག་ང་ཚོ་མེག་བུག་དེ་འདུག་ད་མེག་བུག་ མེག་བུག་ཨེར་ལབ་དེ་རེད་ཤག་སྐྲ་སྦུག་ཅིག་ཡོད་འོང་དེ་རེད་ཤག་འདི་ལ་ག་ཚོད་འདུག་ཇི་བི་ཆེ་ཤོས་དེ་ལ་500་ལ་ཆིག་ཁྲི་ཟེར། 154,900། ཇི་བི་ཉུང་ཤོས་དེ་ལ་114,900། མེག་བུག་ཨེར་རེད་ཤག་ཐོན་གསར་པ། ཨོ་དེ་རྫིག་པོ་ཞིག་འདུག་ད་མེག་བུག་པྲོ་ལབ་ཅིག་ནག་པོ་ཅིག་ཨ་མ་དེ་རྫིག་པོ་ཞིག་འདུག་དེ། ནག་པོ་ནག་པོ་ཚོན་ཁྲ་སྙིང་རྗེ་ཞིག་འདུག་དེ་སྒོར་མོ་ག་ཚོད་འདུག་200,000་ཟེར་ཤག་ཨ་མ། 1TB་ལ་ད་233,900་ཤག་ཨ་མ་གོང་ཆེ་ལ། ཇི་བི་500་ཅིག་སྐྱོ་དེར་200,000་ཤག་རྫིག་པོ་འདུག་ད་ཡང་ནག་པོ་དེ། ཚོན་ཁྲ་རྫིག་ག་ལ་ར། འོ་ཁོ་ན་ཚོ་དེ་ངས་ཉོ་རྒྱུ་བྱོས་ཆེ་ཆུང་གཅིག་པུར་ཤག 16་16་ཨིན་ཆི་16.2་དེར་ཤག་ཨ་མ་ཝེ་ཆེ་ཤག་དེ་ལ་ག་ཚོད་འདུག 300,000་དང་1TB་བྱེད་རྒྱུ། 300,000་400,000་ཟེར་ཤག་ཨ་མ་གོང་ཆེ། ས་དེ་རེད་ཤག 309,900། ཨ་མ་1GB་བྱེད་རྒྱུ་དེ། 1GB་1TB། མེག་བུག་པྲོ་དེ་ལ་400,000་ཟེར་ཤག་ཁོ་ན་ཚོ། ཨ་མ་400,000། ག་ར་ཅིག་ཁྱད་པར་ཡོད་ན་གང་ཤེས། གློག་ཡག་པོ་ཡོད་རེད། མགྱོགས་པོ་རྒྱུག་གི་རེད་ལབ་ཅོ། དེ་འདྲའི་འགྲོ་རེད་ཤག་ཨ་ནི་དེ་ལ་ཀྲོ་ཅི་ཨའི་ཊི་ལབ་དེ་སྔོན་མ་དེ་ལས་དོ། གོང་ཆེ་ལ་400,000། ཨ་མ་མ། ཨེར་པོཌ་གསར་པ་འདིར་ཤག་དེ། ཨེར་པོཌ་གསར་པ། ཨེར་པོཌ་4་དང་2་པྲོ་ལབ་དེར་ཤག་ཨེར་པོཌ་4་ལ་སྒོར་མོ་ག་ཚོད། གཅིག་བཅུ་བརྒྱ་སྟོང་12000། 4 with active noise cancellation། སྒྲ་འདྲ་མི་འདྲ་བཀག་ཐུབ་མཁན་ཞིག་དང་འོང་དེར་16000་ཙམ། པྲོ་2་ལ་དེར་ཧའི། དེར་22900། ང་ཚོ་དེ་ཁ་པར་གྱི་པགས་པ་གསར་པ་དེ། གསར་པའི་པགས་པ། ཚོ་རྒྱ་གར་འདུག་ཞུ་ལྟ་དེ་ཤི་ད་ང་ར་ལྟ་ཚར་ཤི་ད་ལྟ་ཡ་ཞིམ་འདུག་འོ་ཁོ་ན་ཚོ་ཞུ་ལྟ་ཚར་ད་ལྟ་ཡ་ཞིམ་འདུག་ད་ལོག་འགྲོ་ཡིན།